བོད་པ་ཡིན་པའི་གི་སྤོབས་པ་ཞིག་དགོས་རེད་བ། ཨ་ནི་བོད་པ་ཡིན་པའི་གི་སྤོབས་པ་ཞིག་སླེབས་པ་ཡིན་ན་ཨ་ནི་བོད་སྤྱི་པའི་རྩ་དོན་ལ་ལས་ཀ་བྱེད་ཡག་གི་བསམ་བློ་དེ་ཡོང་གི་རེད། ད་བོད་པ་ཡིན་ལབ་ཨ་ནི་བོད་ག་བ་ཡོད་མེད། བོད་རྒྱ་ཆེ་ཆུང་ག་ག་ཞིག་མེད། མི་འབོར་ག་ག་ཞིག་མེད། ཨ་ནི་བོད་ཀྱི་ས་ཆ་དེ་གི་ཅིག་ག་ཚོད་རེད། ཐབས་ཇུས་ཀྱི་གནད་འགག་འདྲ་བོ་དེ་ག་འདྲས་ཆགས་ཀྱི་ཡོད་མེད། བོད་ཀྱི་ཁོར་ཡུག་དེ་འཛམ་བུ་གླིང་ལ་གལ་ཆེན་པོ་དེ་བོད་པ་གཅིག་པོ་ལ་མ་ཡིན་པ། འཛམ་བུ་གླིང་ལ་གལ་ཆེན་པོ་ག་ག་ཆགས་ཀྱི་ཡོད་མེད་དེ་མ་ཤེས་པ་ཡིན་ན་ཨ་ནི་མི་གཞན་པ་ལ་འགྲེལ་བཤད་རྒྱབ་ཡ་དེ་ཁག་པོ་ཆགས་ཀྱི་རེད། སོ་སོ་ཡིན་པ་ཡིན་ནའི་ཨ་ནི་བོད་པ་ཡིན་པའི་གི་སྤོབས་པ་ཅིག་དང་སྤོབས་པ་འདིའི་ཐོག་ནས་མི་གཞན་པ་ལ་ཡང་ཅིག་འགྲེལ་བཤད་རྒྱག་དགོས་བྱུང་ན་ཨ་ནི་གནས་ཚུལ་འདི་ཤེས་པ་ཡིན་ན་ཕན་ཐོགས་ཅིག་ཡོང་གི་རེད་བསམ། ད་ང་ཚོ་པི་རེ་ཛེན་ཊེ་ཤན་ཆུང་ཆུང་ཅིག་བཟོས་བཞག་ཡོད་རེད། དེ་ཡིན་དུས་ངས་ག་དུས་ཡིན་ནའི་རི་མོའི་ལམ་ནས་བསྟན་པ་ཡིན་ན་ང་ཚོ་བོད་ཀྱི་ས་བཀྲ་ར་མེབ་ཀྱི་ཐོག་ནས་ཨ་ནི་བོད་ཀྱི་ཆགས་སྟངས་འདྲ་པོ་དེ་ཅིག་བསྟན་པ་ཡིན་ན་དེའི་གནད་འགག་འདྲ་པོ་དེ་ག་ལ་གང་འཚམ་ཤེས་ཡོང་གི་འདུག་ད་འཛམ་བུ་གླིང་གི་མེབ་ཁོ་རང་ལ་ལྟ་ཡོང་དུས་ཙམ་པ་ལ་ངས་ནམ་རྒྱུན་ལབ་ཀྱི་ཡོད། ང་ཚོ་གནམ་གྲུ་ནང་ལ་འགྲོ་དུས་ཙམ་པ་ལ་ས་བཀྲ་མཐོང་གི་ཡོད་རེད་པ། ས་བཀྲ་མཐོང་གི་ཡོད་དུས་བོད་ཀྱི་ས་བཀྲ་ལ་རི་མོ་བྲིས་དགོས་ཡ་ཞེ་དྲག་གལ་མི་འདུག་བ། ཁོ་ས་མཚམས་དེ་བོད་ཀྱི་ས་ཆ་མཐོ་དྲགས་ནས་ས་མཚམས་དེ་དེ་ནང་བཞིན་ཅིག་ཆགས་ཡོང་གི་འདུག་བ་ཞེས་ལབ་ཀྱི་ཡོད། བྱས་ཙང་བོད་དེ་ས་བཀྲ་ནས་བལྟས་པ་ཡིན་ན་འདུག་བཞིན་ཆགས་ཀྱི་ཡོད་དུས་ཙམ་པ། ཨ་ནི་བོད་འདི་འཛམ་བུ་གླིང་གི་ནང་ལོགས་ལ་ཡང་ག་བ་ལ་གནས་བསྡད་ཡོད་མེད་ལབ་དུས། ཨ་ནི་སེན་ཊྲལ་ཨེ་ཤི་ཡ་གི་རེད་བ། དབུས་ཨེ་ཤི་ཡ། ད་ཨེ་ཤི་ཡ་གི་ནང་ལོགས་ནས་དབུས་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་ཚང་མ་ཨེ་ཤི་ཡ་རེད་བ། ཨེ་ཤི་ཡ་ནང་ལོགས་ནས་སེན་ཊྲལ་ཆགས་འགྲོ་གི་འདུག་བ། བོད་འདི་དབུས་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ས་ཆ་ཆགས་སྟངས་ཀྱི་ཐོག་ནས་ཨ་ནི་Geostrategic importance of Tibet དེ་བཤད་དགོས་བྱུང་ན། ཨ་ནི་བོད་དང་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ག་ཚོད་ཆགས་ཀྱི་འདུག་དེའི་ཆབ་སྲིད་ཀྱི་གནད་འགག་ག་འདྲ་ཆགས་ཀྱི་འདུག་ས་ཆའི་ཆགས་བབ་ཀྱི་ཐོག་ནས་གལ་གནད་དེ་གས་དེ་གཅིག་བཤད་ཡ་ཡོད་རེད། ད་དེ་ནས་ང་རང་ཚོ་བོད་པ་ཚོས་བོད་པ་ཚོ་ང་རང་ཚོ་ད་སློབ་གྲྭ་ལ་ཡིན་པ་ཡིན་ན་ཞོགས་ཀས་རྟག་པར་རེ་ཞིག་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་སྨོན་ལམ་འདོན་གྱི་ཡོད་རེད་བ། སྨོན་ལམ་འདོན་པའི་སྐབས་དེ་ཚིག་གྲུབ་དང་པོ་ཁོ་རང་ཨ་ནི་གངས་རིའི་ར་བས་བསྐོར་བའི་ཞིང་ཁམས་ཞེས་ནས་ལབ་ཀྱི་འདུག་བ། དེ་བྱེད་དུས་ཙམ་པ་གངས་རིའི་ར་བས་བསྐོར་བའི་ཞིང་ཁམས་དེ་ང་རང་ཚོ་བོད་པས་ཀྱི་བོད་ཀྱི་ས་ཆ་ལ་ཡང་འགྲེལ་བཤད་ག་འདྲས་རྒྱག་གི་ཡོད་མེད་དེ། བོད་ཟེར་དུས་ཙམ་པ་གངས་རིའི་ར་བས་བསྐོར་བཞག་ཡོད་རེད། རེད་བ། Tibet is surrounded by snow mountain ranges. དེ་ལབ་དུས་ཙམ་པ་ལ་ད་ཚུར་གཅིག་བསྒྱུར་བ་ཡིན་ན་heavenly abode། ཨ་ནི་འདི་ག་རེ་ཟེར་དགོས་རེད། Land surrounded by snow mountain ranges ཟེར་ཡ་ཚུར་འདུག་བཞིན་ཆགས་ཀྱི་ཡོད། ད་བོད་འདི་གངས་རིའི་ར་བས་ག་འདྲས་བསྐོར་ཡོད་རེད་ཟེར་ཡང་འགྲེལ་བཤད་རྒྱག་དགོས་རེད་བ། གངས་རི་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་དེ་ནས་མར་ལྷོ་ངོས་ལ་ཚང་མ་ལོ་ཧི་མ་ལ་ཡ་གི་གངས་རི་གི་རྒྱུད་པ་དེ་ཡོད་བྱས། དེ་ནས་ཕར་བྱང་ངོས་ལ་བྱས་པ་ཡིན་ན་ཀ་ར་ཀོ་རམ་བྱས། ཨ་ནི་ལྷོ་ག་ས་བྱང་ནུབ་ངོས་ལ་བྱས་པ་ཡིན་ན་ཀ་ར་ཀོ་རམ་བྱས། དེ་ནས་བྱང་ངོས་ལ་བྱས་པ་ཡིན་ན་ཀུན་ལུན་བྱས། ཨ་ནི་བོད་ཀྱི་ས་ཆ་ཤར་དང་ཁམས་དང་ཨ་མདོ་ངོས་ལ་ད་རི་ཆེ་ཆུང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། གངས་རིའི་ར་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་ང་ཚོ་ཆུ་བཞི་སྒང་དྲུག་ཟེར་ཡ་ཚོའི་ད་ལྟ་ཁམས་དང་ཨ་མདོ་ཁུལ་གྱི་ས་ཆ་ཚོ་ལ་མར་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཡང་ཨ་ནི་བོད་དེ་ཆ་ཚང་ཅིག་གངས་རི་གི་ར་བས་ཀྱིས་བསྐོར་བཞག་ཡོད་རེད། ད་ལྟ་ད་ཕྲུ་གུ་ལོ་ཆུང་བ་ཚོ་གཞུག་མ་མི་ལ་འགྲེལ་བཤད་རྒྱག་དགོས་བྱུང་ན། ང་རང་ཚོ་བོད་པས་ཀྱི་ཨ་ནི་བོད་དེ་གངས་རིའི་ར་བས་ཀྱིས་བསྐོར་བཞག་པའི་ལུང་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་ཞེས་དེ་གཅིག་བྱས། ད་དེ་ནས་ནུབ་ཕྱོགས་ཀྱི་མི་དེ་གས་དེ་ད་བོད་ལ་སླེབས་ཡ་ད་ལྟ་ཡོ་རོབ་དང་ད་ཨ་མི་རི་ཀའི་མི་ད་ཁ་སང་སྔོན་མ་ངས་ཁྱེད་རང་ཚོ་གཅིག་བཤད་པ་ཡིན་བསམ་སོང་། ཨ་མི་རི་ཀའི་མི་དང་པོ་བོད་ལ་སླེབས་མཁན་དེ་1889ལ་སླེབས་ཡོད་རེད། 1889, the first American to come to Tibet was in 1889. ད་འདིའི་སྔོན་ལ་ཨ་ནི་ཡོ་རོབ་དེ་བ་ནས་ད་ཕྱི་རྒྱལ་ནས་བོད་དེ་འདྲ་བོད་པ་དེ་གས་ག་རེ་ཟ་ཕྱི་རྒྱལ་ནས་བོད་ལ་ཏོག་ཙམ་སླེབས་ཡོད་རེད། ནི་མི་མང་པོ་ཞིག་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་དེ་དུས་གནམ་གྲུ་ཡོད་མ་རེད། མོ་ཊ་ཡོད་མ་རེད། རི་ལི་ལམ་ཁ་ཡོད་མ་རེད། གོམ་པ་རྒྱག་འགྲོ་དགོས་རེད་བོད་ལ། ཨ་ནི་བོད་ལ་འགྲོ་དགོས་བྱུང་ན་རི་འདི་ག་མང་པོ་འཛེགས་ནས་མར་ཐུར་འདི་ག་མང་པོ་ཕར་རི་མང་པོ་ཞེ་པོ་ཅིག་འཛེགས་བབས་ནས་འཛེགས་བབས་འཛེགས་བབས་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལས་སླ་པོ་ཡོད་མ་རེད་པ། ཕྱི་རྒྱལ་མི་ཡིན་པ་ཡིན་ནའི་བོད་ལ་ཞིག་ལ་སླེབས་ཐུབ་ཀྱི་ཡོད་མ་རེད། བོད་ནང་ལ་ད་ལྟ་བར་དུ་སླེབས་བཞག་པ་འདི་ག་དེ་མི་ཕལ་ཆེར་མཛུབ་གུ་སྒང་ལ་གྲངས་ཀ་བརྩིས་ན་འགྲིག་ཡ་བཟོ་འདྲ་ཞིག་ཡོད་རེད། དེ་ཡིན་དུས་ད་ངས་ད་ལྟ་ཀློག་བཞག་པ་ནང་ལོགས་ལ་ཡ་བྱས་པ་ཡིན་ན། ཁོ་ཚོས་ལབ་ཡ་དུས་རབས་13འདི་བ་ལ་ཡ་བོད་ལ་ཕྱི་རྒྱལ་མི་དེ་འདྲས་ད་ཁྱིམ་མཚེས་རྒྱལ་ཁབ་ད་ཡོད་རེད་པ། བལ་ཡུལ་དང་རྒྱ་ནག་དང་དེ་ཚོ་སོག་པོ་དང་དེ་ཚོ་ད་ཡོད་རེད། དེ་ཡིན་ན་ཡོ་རོབ་དེ་བ་ནས་དུས་རབས་15པའི་གི་མཇུག་དེ་བ་ལ་ཡ་ཨ་ནི་རྒྱ་ནག་ནས་ཚུར་ཇེ་སུ་ཝེཊ་དེ་འདྲས་བོད་ཀྱི་ས་བརྒྱུད་ནས་ཚུར་ཡོ་རོབ་ལ་ཕར་ལོག་པ་རེད་ཟེར་ཡ་སྐད་ཆ་དེ་འདྲས་འདུག་ཡིན་ནའི་ད་དེ་ཁུངས་སྐྱེལ་ག་ཚོད་ཡོད་མེད་གཅིག་རེད། དུས་རབས་13འདི་བ་ལ་ཡ་ཨ་ནི་ཕྱིའི་མི་ཞིག་སླེབས་པ་རེད་ཟེར། དེ་ཚོ་ང་ཚོ་ལྟ་དུས་ཙམ་པ་དུས་རབས་13བོད་ནང་སླེབས་པའི་བཟོ་འདྲ་ཞིག་མི་འདུག་ཁ་ཤས་ད་ལྟ་ཀའུན་ཊི་རོ་བྷྲིག་ཟེར་མཁན་གཅིག་དུས་རབས་13ལ་ཡ་མོང་གོ་ལི་ཡ་སླེབས་མྱོང་ཤག་མོང་གེ་ཁཱན་སྐབས་ལ། ད་ལྟ་ཇིང་གིས་ཁཱན་གྱི་ད་རྗེས་ལ་ཡ་བཞི་པ་འདི་ལ་ཁཱན་བཞི་པ་འདིའི་སྐབས་དེ་སླེབས་པ་བྱུང་ཤག་མ་གཏོགས་གཅིག་གིས་ད་འདི་ད་ལྟ་ངས་ཀློག་བཞག་རྒྱུ་ནང་གཅིག་འདི་1906ལ་ད་ ད་ལྟ་ད་ངའི་མི་དེ་མིང་དེ་དྲན་གྱི་མི་འདུག་ད་ངས་རྗེས་ལ་ཡ་དེ་ཞིག་ཁོ་རང་གི་དེབ་ཅིག་བྲིས་ཡོད་རེད། Tibet Frontier Outpost ལབ་ཅིག་འདིའི་ནང་ལོགས་ལ་ཨ་ནི་ལེའུ་གཅིག་ལ་ཅེབ་ཊར་གཅིག་གི་ཊའི་ཊལ་དེ་Roof of the World ལབ་འདུག་བ། བོད་ལ། ཨ་ནི་ཕལ་ཆེར་གཅིག་བྱས་ན་སྐབས་དེ་དུས་ནས་བྱས་ནས་བོད་ལ་ཡ་ཨ་ནི་Roof of the World ལབ་ཡ་འགོ་བཙུགས་ཡོད་ཀྱི་རེད། གཅིག་བྱས་ན་དེའི་སྔོན་ནས་ཡོད་སྲིད་ཀྱི་རེད། ད་ངས་མི་ཤེས་པ་དེ་འདྲ་ཡོད་སྲིད་ཀྱི་རེད་པ། ད་ངས་ཧ་གོ་བ་དེ་ཨ་ནི་བོད་དེ་ལ་ཡ་ནུབ་ཕྱོགས་མི་གི་Roof of the World ལ་ད་ངས་དེ་ས་བཀྲ་དེ་འདུག་སེ་བཞག་ཡོད། དེ་Bay of Bengal ནས་བལྟས་པ་ཡིན་ན་བོད་དེ་Roof of the World ག་འདྲས་ཆགས་ཀྱི་ཡོད་མེད། ས་མཐོ་པོ་ཞེ་པོ་ཞིག་འདུག་ཨ། ཨེ་ལི་ཝེ་ཤན་དེ་བྱས་ནས་Roof of the World ལབ་ཀྱི་ཡོད་རེད། ད་ན་ས་གི་བྱས་པ་ཡིན་ན། Average altitude དེ་མི་ཊར་ནང་བརྩིས་པ་ཡིན་ན་བོད་ཀྱི་ས་མཐོ་ལོས་ཅིག་ཡོད་རེད་པ། It's 4880 meters. ཨ་ནི་ཕིཊ་ནང་བརྩིས་པ་ཡིན་ན་ཨེ་ཝ་རེཇ་ལབ་དགོས་རེད། ད་སྤྱི་སྙོམས། སྤྱི་སྙོམས་དེ་16010 ཕིཊ་གི་ཨེ་ལི་ཝེ་ཤན་བརྩི་གི་ཡོད། དེ་ན་ས་གི་གྲངས་ཀ་རེད། ད་ན་ས་གི་ལབ་ཡ་དེ་ཨེ་ལི་ཝེ་ཤན་འདི་ལ་བལྟས་ནས་ཨ་ནི་བོད་དེ་ཨ་ནི་འཛམ་བུ་གླིང་གི་ས་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། Highest plateau on earth. ད་པ་ལེ་ཊོ་གཞན་པ་དེ་འདྲའི་ཁ་ཤས་སྐུ་ངོ་རྣམ་རྒྱལ་ལགས་ལ་འགྲེལ་བཤད་སྐྱོན་ཡ་ཡོད་རེད། དེ་འདྲའི་འཛམ་བུ་གླིང་ནང་ལ་ཡང་པ་ལེ་ཊོ་གཞན་པ་ཁ་ཤས་ཡོད་རེད། ཡིན་ནའི་མཐོ་ཤོས་དེ་ང་ཚོ་བོད་ཀྱི་པ་ལེ་ཊོ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་རི་མཐོ་ཤོས་འཛམ་བུ་གླིང་ནང་ལོགས་ལ་ད་ཕིཊ་29000་དང་9 བྱས་པ་དེ་Mount Everest རེད་བ། ཨ་ནི་མི་ཊར་ནང་བྱས་པ་ཡིན་ན་8848བརྩི་གི་ཡོད་རེད། འོ་འདུག་བྱས་ནས་དེ་ཚོ་ཕྲན་ང་ད་བོད་དང་བལ་ཡུལ་གྱི་ས་མཚམས་ལ་འཁེལ་གྱི་ཡོད་རེད་བ། Mount Everest འཛམ་བུ་གླིང་ནང་རི་མཐོ་ཤོས་དེ་བྱས། ཨ་ནི་བོད་ཀྱི་ས་ཁྱོན་འདི་ཆ་ཚང་གཅིག་2.5 million square kilometers. ཨ་ནི་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2་དེ་ཕྱེད་ཀ་ཆགས་ཀྱི་ཡོད་རེད། དེ་ལ་དུས་རྒྱ་ནག་གི་ས་ཆ་གི་རྒྱ་ཁྱོན་ག་ཚོད་རེད་ལབ་ན་9.7 million square kilometers རེད། ད་བོད་འདི་2.5ཡིན་པ་ཡིན་ན་9.7དེ་ང་ཚོ་རའུན་ཌ་ཨབ་བྱས་པ་ཡིན་ན་10 million square kilometers བརྩིས་པ་ཡིན་ན་2.5ལབ་དུས་ཙམ་པ་ལ་ང་ཚོ་བོད་རྒྱ་གར་རྒྱ་ནག་ཁྱོན་ཡོངས་ཀྱི་ས་ཆ་ནས་བརྩིས་པ་ཡིན་ན་25%ཆགས་ཀྱི་འདུག་བ། 25% of total China's land mass as of today. འོ་འདུག་བྱས་ནས་ཨ་ནི་ད་བོད་ལ་ཡ་Roof of the World ལབ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། ཡང་མི་ལ་ཡ་ང་ཚོ་བོད་ལ་Roof of the World ལབ་དགོས་རེད་ལབ། ཨ་ནི་ག་འདྲས་བྱས་ནས་Roof of the World ཆགས་ཀྱི་ཡོད་རེད་ཟེར་ན་འགྲེལ་བཤད་རྒྱག་ཡ་དགོས་རེད་བ། ཨ་ནི་འདི་ཚོ་ཨེ་ལི་ཝེ་ཤན་འདི་གའི་ཚང་མ་འགྲེལ་བཤད་རྒྱབ་བྱས་པ་ཡིན་ན་འདི་འགྲིག་གི་ཡོད་རེད། ད་དེང་སང་ད་འདིའི་ནང་ལོགས་ལ་དཔེར་ན་བོད་ཀྱི་ས་ཆའི་སྒང་ལ་ཡ་ཁོང་ཚོས་ད་ཚན་རིག་པ་ཚོས་ཇི་ཨོ་ལོ་ཇི་སི་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་Indian Plate དང་འདི་ཨིན་ཌི་ཡ་རེད་བ། འདི་ཨིན་ཌི་ཡ་རེད། འདི་Tibet རེད། Indian Plate འདི་སྔས་མ་ཁ་ཁ་རེད། Gondwana ལབ་ནི། ད་Indian Plate དང་Eurasian Plate གཉིས་ཕར་ཚུར་ཀོ་ལའིཌ་བྱས་ནས་ཨ་ནི་བོད་ཀྱི་ས་ཆ་དེ་ཡར་འཐོར་འཐོར་འཐོར་ཕྱིན་པ་རེད་ཟེར། ད་དེང་སང་ཡང་ཇི་ཨོ་ལོ་ཇི་སི་ཚོའི་རི་སར་ཆི་གསར་པ་དེ་འདྲ་སླེབས་ཀྱི་འདུག་ག་རེ་ཟེར་Indian Plate དེ་མར་འོག་ལ་འཛུལ་གྱི་ཡོད་རེད་ཟེར་ཡ་བཟོ་འདྲ་དེ་འདྲ་སླེབས་ཡོང་གི་འདུག་དེ་ཚོ་ད་རི་སར་ཆི་གསར་པ་དེ་འདྲ་འདུག་ཡིན་ནའི་དེ་ཚོ་ལོ་མི་ལི་ཡན་ས་ཡ་50གི་སྔོན་ལ་ཡ་ཨ་ནི་ཀོ་ལི་ཤན་དེ་བྱུང་ནི། ད་ད་ལྟ་ཡིན་པ་ཡིན་ནའི་འདི་གི་ཊེག་ཊོ་ནིག་ཤིཕ་དེ་འགྲོ་གི་ཡོད་རེད། དེ་བྱས་ནས་ཁོང་ཚོས་ལབ་ཡ་ལ་ཡ་ཨ་ནི་10 millimeter, the Himalaya is rising by 10 millimeters every year, every single year. དེ་ལ་དུས་10 millimeters ལབ་ན་it's noodle thick. ང་ཚོ་ཐུག་པ་གཏོང་གི་ཡོད་བ། ཐུག་པ་ཐུག་ལོས་དེ་ག་ཅིག་ལོ་རྟག་པར་རེ་ཞིག་ཨ་ནི་ཧི་མ་ལ་ཡ་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་ཡོད་ཟེར་ལབ་དགོས་རེད། Because the tectonic shifts are still very active. ད་ལྟ་ཉེ་ཆར་འདྲ་པོ་ཅིག་ང་ཚོ་བོད་ལ་སྤྱི་ཟླ་12ནང་ལོགས་ལ་ཡང་ས་ཡོམ་ཞིག་བརྒྱབ་སོང་། 7.1 Richter scale སྒང་ས་ཡོམ་བརྒྱབ་པ་རེད། ཨ་ནི་འདིའི་རྗེས་ལ་ཡང་འབར་མ་ལ་4.5གི་ཅིག་བརྒྱབ་པ་རེད། ཁ་སང་ཨབ་གྷ་ནི་སི་ཐན་ལ་ཅིག་བརྒྱབ། དེ་ཚོ་ཚང་མ་ལོ་fault line གཅིག་པ་ཆགས་ཀྱི་ཡོད་རེད། རེད་བ། དེ་ས་ཡོམ་བརྒྱབ་སའི་གི་ས་ཆ་ཚོ་དེ་བཞིན་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་scientific journal གིས་ག་རེ་ལབ་ཀྱི་ཡོད་ཟེར་ན། Human habitation བོད་ཀྱི་སྒང་ལ་མི་ཆགས་ཡ་དེ་ཨ་ནི་ལོ་ཁྲི་གསུམ་གྱི་སྔོན་ལ་ཡ་ཆགས་ཤག་ད་ད་དུང་ཡིན་ནའི་ཚན་རིག་པ་ཚན་རིག་པ་རེད། གང་རྙེད་པ་དེ་ལབ་ཀྱི་རེད་བ། ད་དེ་ལས་རྙིང་ང་ཞིག་རྙེད་པ་ཡིན་ན་ད་དུང་ཨ་ནི་བོད་ཀྱི་མཐོ་སྒང་སྒང་ལ་ཡ་ཨ་ནི་མིའི་སྤྱི་ཚོགས་ཆགས་ཡ་དེ་དེ་ལས་རྙིང་ང་ཡོང་སྲིད་ཀྱི་རེད། ཡིན་ནའི་ད་ལྟ་ཧ་གོ་བ་དེ་ཨ་ནི་ཉུང་མཐའ་ལ་ལོ་ཁྲི་གསུམ་འགྲོ་ཤག་ཟེར་ནས་བཤད་ཀྱི་ཡོད་རེད། ད་དེང་སང་བོད་ལ་ཡ་third pole ལབ་ཀྱི་ཡོད་རེད་བ། Environmental scientist ཁོར་ཡུག་ཚན་རིག་པ་ཚོས་བོད་ལ་ཡ་སྣེ་གསུམ་པ་ཟེར་ལབ་ཀྱི་ཡོད་རེད། སྣེ་གཅིག་དེ་North Pole རེད་བ། གཅིག་དེ་South Pole རེད་བ། ད་Tibet ལ་third pole ལབ་ཀྱི་ཡོད། ད་ཡང་third pole ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད། འདི་འགྲེལ་བཤད་རྒྱག་དགོས་རེད་བ། དེ་ཙམ་པ་third pole ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། Tibet has the largest amount of glaciers and permafrost that feeds all these major rivers in Asia. རེད་བ། བོད་ལ་ཡ་འཁྱགས་རོམ་དང་དེ་ཚོ་ཕྲན་ཁ་འདི་ད་འཛམ་བུ་གླིང་ནང་ལོགས་ནས་ཨ་ནི་ལྷོ་སྣེ་དང་བྱང་སྣེ་ཕུད་པའི་གི་ཨ་ནི་ས་ག་ཚོད་རེད། འཁྱགས་རོམ་མང་ཤོས་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་འདི་གི་ ཨ་ནི་ཨེ་ཤེ་ཡ་ནང་ལོགས་ལ་ཆུའི་འབྱུང་ཁུངས་ཟེར་ནས་ད་དེ་བ་དེ་སླེབས་ཡོང་གི་རེད། དེའི་ནང་ལོགས་ལ་ཡང་གི་ལེ་ཤར་ཁོ་རང་བོད་ནང་ལོགས་ལ་གི་ལེ་ཤར་འཁྱགས་རོམ་ཁོ་རང་46000་ཡོད་ལབ་ཀྱི་ཡོད་རེད། ད་འཛམ་བུ་གླིང་ནང་ལ་མང་ཤོས་ཡིན་དགོས་ཡ་གི་རྒྱུ་མཚན་དེ་46000་བྱས། ཨ་ནི་འདི་UNEP་གི་བཤད་ཀྱི་ཡོད་རེད། ད་United Nations Environment Program་གི་བཤད་ཀྱི་ཡོད་རེད། Then it holds about 14,500 cubic kilometers རེད་བ། དེ་འདྲའི་ད་འཁྱགས་པ་ཆེ་ཆུང་ག་ག་ཚོད་མེད་དེ་Chinese Academy of Sciences་གི་བཤད་ཀྱི་ཡོད་རེད། ད་དེའི་སྒང་ལ་ཨ་ནི་it's crucial for global climate regulation. ད་དེ་ཚོ་ཌི་ཊེལ་འགྲོ་གི་ཡིན་ན་དཔེ་མང་པོ་ཡོད་རེད། ཞིབ་ཚགས་པོ་འགྲོ་གི་ཡིན་ན། དཔེར་ན་བོད་ཀྱི་ས་ཐོག་ལ་ཇེཊ་སི་ཊ੍ރིམ་དེ་འདྲ་འགྲོ་ཡས་ཀྱི་འདི་གི་རྒྱ་གར་ནང་ལོགས་ལ་གནམ་གཤིས་ག་འདྲ་ཆགས་ཀྱི་ཡོད་མེད། རྒྱ་གར་ལ་ཚ་བ་ག་དུས་ཡོང་གི་ཡོད་མེད། ཆར་པ་ག་དུས་རྒྱག་དགོས་ཀྱི་ཡོད་མེད། དེ་ཚོ་དྲན་ག་དེ་བོད་ཀྱི་ས་ཆ་སྒང་ལ་ཡ་དུས་ཕྱིན་ནི་དེ་རླུང་རྒྱུག་སྟངས་དང་ཨ་ནི་ཨེལ་ནི་ནོ་ཨིམ་པེག་ཡོད་རེད་བ། Warming up of Pacific དེ་གཉིས་གཉིས་ཀྱི་ཀོམ་བི་ནེ་ཤན་དེ་གི་ཨ་ནི་ཨེ་ཤི་ཡ་ནང་ལོགས་ལ་ཡ་ཀི་ལའི་མེ་ཊིག་ཀོན་ཌི་ཤན་མང་པོ་ཞེ་པོ་ཅིག་རེ་གུ་ལེ་ཊི་བྱེད་ཀྱི་ཡོད་རེད། བོད་ཀྱི་ས་མཐོ་པོ་དེ་གི་རྒྱུ་མཚན་ལ་བརྟེན་ནས། ད་འདི་ཟླ་ཉིན་གཞེས་ནིང་ལོ་རེ་ཅིག་ང་ཕ་གིའི་བྷ་ར་ཟིལ་ལ་ཅིག་ཕྱིན་པ་ཡིན། དེ་དུས་ཙམ་པ་ལ་བྷ་ར་ཟིལ་མ་འགྲོ་སྔོན་ནས་Times of India་རེད་པས་ཅིག་ནང་ལོགས་ལ་ཐོན་ཤག་དེ་རྒྱ་གར་ཚགས་པར་ཅིག་ནང་ལོགས་ལ་སའེན་ཊི་ཕིག་རི་སར་ཆི་ཅིག་ཐོན་ཤག་ད་འདི་ནང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། Brazil is one side of the world, Tibet is on the other side of the world. ད་བྷ་ར་ཟིལ་དེ་ཨ་ནི་འཛམ་བུ་གླིང་གི་ལང་རེད་ལབ་ཀྱི་ཡོད་རེད་བ། ང་ཚོའི་གློ་བ་རེད་ལབ་ཀྱི་ཡོད་རེད། ག་རེ་ཟེར་ན་ཨེ་མ་ཛོ་ནི་ཡ་ལ་ཤིང་ནགས་ཞེ་པོ་ཅིག་ཡོད་རེད་བ། དེ་བྱས་བོད་དེ་ཨ་ནི་roof of the world་ལབ་ཀྱི་ཡོད་རེད། ད་དེ་གཉིས་བར་ལ་ཀོ་རི་ལེ་ཤན་ག་རེ་ཡོད་ན་ཟེར་ལབ་ནི་ཨ་ནི་ཀི་ལའི་མེ་ཊི་སའེན་ཊིསི་ཚོས་ཞིབ་འཇུག་བྱེད་དུས་ཙམ་པ་ལ་ཨ་ནི་སྡོམ་བརྒྱབ་ནས་ཁོ་ཚོས་ཀྱི་བོད་ལ་ཡ་གངས་མང་ང་རྒྱག་དུས་ཨ་ནི་ཨེ་མ་ཛོ་ནི་ཡ་ལ་ཆར་པ་ཉུང་བ་རྒྱག་གི་འདུག་ཨེ་མ་ཛོ་ནི་ཡ་ལ་ཆར་པ་མང་ང་རྒྱག་དུས་བོད་ལ་གངས་ཉུང་བ་རྒྱག་གི་འདུག་ཟེར་འདི་འདྲའི་གི་ཀོ་རི་ལེ་ཤན་དེ་ནས་བཏོན་ཡོང་བ་རེད། དེ་འཛམ་བུ་གླིང་གི་བེད་ས་ཆ་ལྡོག་ཕྱོགས་ལ་ཡིན་པ་ཡིན་ནའི་བྱས་ཙང་ཁོར་ཡུག་ཟེར་མཁན་དེ་ང་ཚོ་ད་ལྟ་བོད་པའི་གི་ནང་ཆོས་ནང་ལོགས་ལ་ཡང་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་གཅིག་ལ་གཅིག་བརྟེན་བསྡད་ཡོད་རེད་མ་གཏོགས་གཅིག་གི་ས་ཆ་གཅིག་ལ་བྱུང་བཞག་པ་གཅིག་གི་གཞན་པ་ལ་ཁྱད་པར་མ་བཟོ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་ཨིན་ཊར་ཌི་པེན་ཌེན་ཊི་ནེ་ཅར་ཟེར་ཡ་དེ་རེད། ད་དེ་ནས་ད་ལྟ་དེ་ཨེ་ཤི་ཡ་ནང་ལོགས་ལ་ཨ་ནི་བོད་ལ་ཡང་Water Tower of Asia་ལབ་ཀྱི་ཡོད་རེད། ད་Water Tower of Asia་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་Fountain of Asian Rivers་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ད་བོད་ནས་རྒྱུག་ཆུ་མང་པོ་ཞེ་པོ་ཞིག་རྒྱུག་གི་འདུག་ཨ། དེའི་ནང་ནས་འདི་Yellow River་རེད། བོད་ནས་མར་ཕྱིན། འདིའི་ནང་ལོགས་རྒྱ་ནག་ལ་ཕར་འགྲོ་གི་ཡོད་རེད། རྒྱ་ནག་གི་བྱང་ངོས་ལ་ཡང་ད་ཆུའི་ཡོང་ཁུངས་ཡོད་ན་མེད་ན་ཅིག་Yellow River་དེ་ཆགས་ཀྱི་ཡོད་རེད། And Yellow River is also the cradle of Chinese civilization. རྒྱ་ནག་གི་དཔལ་ཡོན་དེ་རྨ་ཆུ་དེ་སྒང་ཆགས་བསྡད་ཡོད་རེད། རེད་བ། རྒྱ་ནག་གི་དཔལ་ཡོན་civilization, Chinese civilization. དེ་ནས་འདི་ནས་མར་ཕྱིན་ན་འབྲི་ཆུ་ཡོད་རེད་བ། ག་ས་ཡང་རྩེ་དེ། ཡང་རྩེ་དེ་རྒྱ་ནག་ལ་བོད་ནས་འདུག་མར་བྱས་ཨ་ནི་རྒྱ་ནག་ལ་མར་འགྲོ་གི་ཡོད་རེད། ད་ཆུ་འདི་གཉིས་གཉིས་མེད་པ་ཡིན་ན་རྒྱ་ནག་གི་1.4 billion population དེ་སཔོར་ཊི་བྱེད་ཐུབ་ཀྱི་མ་རེད། ཆུ་འདི་གཉིས་གཉིས་དེ་མེད་ན། བྱས་ཙང་རྒྱ་ནག་གི་ལའིཕ་ལའིན་ཆགས་བསྡད་ཡོད་རེད། བོད་ནས་ཆུ་ཡོང་བསྡད་ཡ་ཅིག་ཡོད་རེད་བ། འོ་འདི་ལའིཕ་ལའིན་ཆགས་བསྡད་ཡོད་རེད། དེ་ནས་མར་འདི་ནས་བྱས་པ་ཡིན་ན་འདི་ལ་ཡ་མེ་ཁོང་འདུག་བ། མེ་ཁོང་འདི་ང་ཚོ་བོད་པའི་མིང་ཚོ་དེ་བྲིས་བཞག་ཡོད་རེད་ད། མེ་ཁོང་ལ་ཡ་རྫ་ཆུ་བྱས། ཨ་ནི་ད་ལྟ་ཡང་རྩེ་ལ་ཡ་འབྲི་ཆུ་བྱས། འདི་ལ་འབྲི་ཆུ་ལབ་ཀྱི་རེད་བ། འབྲི་ཆུ་བྱས། ད་འདི་ཨ་ནི་རྫ་ཆུ་འདི་ལའོ་སི་ནང་ལ་འགྲོ་གི་ཡོད་རེད། ཝེ་ཏི་ནམ་ནང་ལ་འགྲོ་གི་ཡོད་རེད། འབར་མ་ལ་འགྲོ་གི་ཡོད་རེད། ཐའི་ལེན་ལ་འགྲོ་གི་ཡོད་རེད། ཀམ་བོ་ཌི་ཡ་ལ་འགྲོ་གི་ཡོད་རེད། སའུཐ་ཨིསི་ཨེ་ཤི་ཡ་གི་རྒྱལ་ཁབ་ལྔ་ནང་ལོགས་ལ་ཨ་ནི་བོད་ཀྱི་རྫ་ཆུ་དེ་འགྲོ་གི་ཡོད་རེད། རེད་བ། དེ་ནས་འབར་མ་ནང་ལོགས་ལ་སལ་ཝིན་ཟེར་ཡ་དེ་འགྲོ་གི་ཡོད་རེད། ཨ་ནི་ཨི་ར་ཝ་ཏི་ཟེར་ཡ་དེ་ཡོད་རེད། ད་དེ་ནས་བྲ་མ་པུ་ཏྲ་ཟེར་ཡ་དེ་ང་ཚོ་བོད་ཀྱི་གཙང་པོ་ལབ་ཡ་དེ་རེད་བ། གཙང་པོ་དེ་བོད་སྟོད་ཁུལ་ནས་མར་ཡོང་བྱས་ཨ་ནི་དེ་ལ་ཡ་ད་ལྟ་པད་མ་བཀོད་ཟེར་ཡ་དེའི་ས་ཆ་དེ་ལ་Great Bend་ལབ་ཀྱི་རེད། དེའི་ཨེ་རི་ཡ་དེ་ལ། དེ་where the Brahmaputra takes a U-turn to come into India. Then it comes into the Indian territory of Arunachal Pradesh, into Assam, and then into Bangladesh. དེ་ལབ་དུས་ཙམ་པ་གཙང་པོ་དེ་རྒྱ་གར་དང་ཨ་ནི་བྲ་མ་པུ་ཏྲ་གཉིས་ཀ་ག་ས་བང་ལ་དེཤ་གཉིས་ནང་འགྲོ་གི་འདུག་ཨ། ད་འདི་དེ་ལ་ཡ་ད་ལྟ་Great Bend་ཟེར་ཡ་དེ་ལ་China is building a mega dam that will produce 2.8 times more hydroelectricity than the presently biggest dam in the world, Three Gorges Dam་ཟེར་ཡ་དེ་རྒྱ་ནག་ལ་ཡོད་རེད། ར། འདི་གི་ལྡབ་གཉིས་དང་ཕྱེད་ཀ་ད་ལྡབ་གསུམ་ལབ་ནས་འགྲིག་གི་འདུག 2.8་ལབ་དུས་ཕལ་ཆེར་བརྒྱ་ཆ་ལྡབ་གསུམ་ཞིག་གི་གློག་བཏོན་གི་ཡིན་ཟེར་བ་རེད། ད་དེ་ལ། ད་དེ་གློག་བཏོན་པ་ཡིན་ན་ཨ་ནི་སྒང་ལ་ད་ཌེམ་ཆེན་པོ་ཞེ་པོ་ཅིག་བརྒྱབ་དགོས་རེད་བ། ཨ་ནི་ཆུ་ཞེ་པོ་ཅིག་བཀག་དགོས་རེད་བ། And it's going to destroy a lot of flora and fauna in the region that is very unique to that region here. འདི་ས་ཆ་འདི་གའི་དེ་ལ་ཡ། ཨ་ནི་གཞུང་མ་འདི་ཚོ་ཚང་མ་སེ་སི་མིག་ཛོན་ཡིན་དུས་གལ་སྲིད་ས་ཡོམ་ཅིག་བརྒྱབ་བྱས་འདི་དོད་པ་ཡིན་ན། ཌེམ་བར་སི་བྱས་པ་ཡིན་ན། འདིའི་འོག་ལ་ཨ་རུ་ན་ཅལ་དང་ཨ་སམ་དང་བང་ལ་དེ་ཤི་དེ་ཚོ་དེད་འགྲོ་གི་རེད། ད་ཆུ་འཁྱེར་འགྲོ་གི་རེད། བྱས་ཙང་ད་རྒྱ་གར་གྱིས་ཨ་རུ་ན་ཅལ་ནང་ལོགས་ལ་ཡང་གཅིག་རྒྱབ་ཀྱི་ཡིན་ལབ་པ་རེད། ད་བོད་ལ་ས་ཆ་ཌེམ་བརྒྱབ་བྱས་སྐྱོན་ཆ་དེ་འདྲ་བྱུང་བ་ཡིན་ན་ཆུ་དེ་གི་མར་ལམ་སང་མི་མ་འཁྱེར་ཡག་གི་ཆེད་དུ་ཨ་རུ་ན་ཅལ་ནང་ལོགས་ལ་ཌེམ་རྒྱབ་ཀྱི་ཡིན། ད་དེ་འདྲའི་ད་ལྟ་ཝ་ཊར་ཝར་ལབ་ཡོད། ད་དེང་སང་ཁོང་ཚོས་ཨ་རུ་ན་ཅལ་གྱི་ཆིབ་པ་རའིམ་ག་རེ་ཟ་ལོག་ས་བྷ་གི་ལོ་ཝར་ཧའུ་སི་གི་མེམ་བར་ཨོཕ་པར་ལི་མེན་ཊི་ཅིག་ཡོད་རེད། ཁོ་རང་གིས་ག་རེ་ལབ་ཀྱི་ཡོད་རེད། ཝ་ཊར་བོམ་ལབ་ཀྱི་ཡོད་རེད། ད་དེ་གཞུང་མ་ཨ་ནི་རྒྱ་ནག་དང་རྒྱ་གར་མཉམ་དུ་མ་མཐུན་ན་ཌེམ་དེ་གཏོར་བཞག་ན་རྒྱ་གར་ཏག་ཏག་བཟོས་འགྲོ་གི་རེད་བ། ཕྱོགས་གཅིག་དེ་ཨེཊ་ལིསི་བྱང་ཤར་ངོས་ལ་ཡ་ཏག་ཏག་བཟོས་ཀྱི་རེད། བྱས་ཙང་ it could be weaponization of water ལབ་ཡ་དེ་རེད། འོ་འདུག་སེ་རེད། དེ་ནས་ག་བ་ལས་ས་བཀྲ་ཐང་གི་ཚར་སོང་ཡ། ད་ལྟ་ཚར་ཡོད་མ་རེད་ད། འོ་དེ་ནས་བྱས་ཨ་ནི་གངྒཱ་འདུག་བ། ཆུ་མོ་གངྒཱ་ཟེར་དུས་རྒྱ་གར་ལ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ཚོ་ཡིན་ནའི་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་ནས་མར་ཡོང་གི་ཡོད། དེ་ཚོ་ལ་ང་ཚོ་ཚང་མ་བོད་པའི་གི་མིང་ཚོ་སེང་གེ་ཁ་འབབ་ཟེར་དུས་ཨིན་ཌས་བྱས། གླང་ཆེན་ཁ་འབབ་ཟེར་དུས་སཏ་ལེཇ་བྱས། ཨ་ནི་ད་ལྟ་ག་རེ་ཟ་གངྒཱ་ལ་ཡ་རྨ་བྱ་ཁ་འབབ་བྱས། ཨ་ནི་འདི་གཙང་པོ་ལ་ཡ་རྟ་མཆོག་ཁ་འབབ་ཟེར་ལབ་ཀྱི་ཡོད་རེད། ཁ་འབབ་བཞི་དེ་རྩིས་སྟངས་འདུག་བྱས་ནི་རེད། ད་ད་ལྟ་ད་ཆུ་འདི་སྒང་ལ་རྙོག་དྲ་ཆགས་བསྡད་ཡོད་རེད། Just before we came here, there were 26 tourists were killed by terrorists on the Indian soil in Kashmir. Right? Because of that, now India decided to stop the ག་རེ་ཟ Indus Water Treaty ལབ་ཡ་ཅིག་ཡོད་རེད། It's a treaty between India and Pakistan as to how they should share the water from Jhelum and Indus. དེ་ཡིན་དུས་ད་རྒྱ་གར་གྱི་ཆུ་བཀག་གི་ཡིན་ལབ་པ་རེད། ད་འདི་ཚང་མ་ཇེ་ལམ་ཨིན་ཌས་ཀྱི་ཆུ་འགྲོ་བཅུག་གི་མེད། སཏ་ལེཇ་ཀྱི་ཆུ་གིས་པ་ཀི་སི་ཐན་ལ་བཏང་གི་མེད་ལབ་པ་རེད། They are going to build dams and, you know, stop water from flowing into Pakistan. So water is being weaponized these days. འོ་འདུག་བྱས་ནི་རེད། ད་འདི་གས་འདི་ཡང་Indus is also the home to Indus Valley Civilization. རེད་བ། དཔལ་ཡོན། ཨིན་ཌས་ཀྱི་དཔལ་ཡོན་ཆགས་ས་འདི་ཨ་ནི་ཆུ་འདིའི་སྒང་ཆགས་པ་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་ནས་ཆུ་བྱུང་བཞག་ཡུལ་གཉིས་ཀྱི་འཛམ་བུ་གླིང་གི་དཔལ་ཡོན་རྙིང་ཤོས་གཉིས། Two of the oldest civilizations were based or founded on the banks of rivers that originate from Tibet, Indus and the Yarlung. འདི་བྱས་ནི་ད་Water Tower of Asia ལབ་དགོས་ཡ་གི་རྒྱུ་མཚན་འདི་ག་རེ་བྱས་ནི་རེད་ལབ་ན། རྒྱུག་ཆུ་མང་པོ་ཞེ་པོ་ཅིག་ཨ་ནི་ཁྱིམ་མཚེས་རྒྱལ་ཁབ་10་ནང་འགྲོ་གི་འདུག་བ། སོ་རྒྱ་ནག་རེད་བ། ག་ས་ཝེ་ཏི་ནམ། ལའོ་སི། འབར་མ། ཀམ་བོ་ཌི་ཡ། ཐའི་ལེནཌ། ཨིན་ཌི་ཡ། བང་ལ་དེཤ། ནེ་པཱལ། ད་ལྟ་ནེ་པཱལ་ཆུ་གཅིག་གི་མིང་བྲིས་མེད། འདི་བར་ད་རྒྱ་ནག་བལ་ཡུལ་ནང་ལ་ཆུ་ཡོང་ཡ་ཡོད་རེད། ཀར་ནཱ་ལི་ཟེར་མཁན་དེ་འདྲ་ཡོད་རེད། དེ་ཡིན་ཙང་མ་དེ་ཚོ་བལ་ཡུལ་གྱི་ཨ་ནི་པ་ཀི་སི་ཐན་ཆུ་དེ་རྒྱལ་ཁབ་10་ནང་ལོགས་ལ་བོད་ཀྱི་ཆུ་འགྲོ་གི་ཡོད་རེད། རེད་བ། ཨ་ནི་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། Water could be the reason for Third World War ལབ། ད་ད་ལྟ་འདུག་བཟོ་ལྟ་བལྟས་པ་ཡིན་ན་དེ་ཚོ་ཡོང་གྲབས་ཡོང་གྲབས་བྱེད་ཀྱི་འདུག་ཨ། བྱས་ཙང་ཆུའི་དོན་དག་ལ་ཡང་དམག་ཆེན་གསུམ་པ་ཤོར་སྲིད་ཀྱི་རེད་ཟེར་ནས་བཤད་མཁན་དེ་འདྲ་ཡོད། དེ་ཚོ་ཡིན་པ་ཡིན་ན་ཨ་ནི་བོད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་སྒང་ལ་རྒྱ་ནག་གི་ཌེམ་མང་པོ་ཞེ་པོ་རྒྱག་གི་ཡོད་རེད། ཆུ་མཛོད་མང་པོ་ཞེ་པོ་ཅིག་ཁོ་རང་ཚོས་འདི་སྒང་ལ་རྒྱག་གི་ཡོད་རེད། ད་ཉིན་ང་ཚོ་འཇོ་མདའ་ལ་ཡ་ཁམས་འཇོ་མདའ་དང་སྡེ་དགེ་གི་བར་ལ་ཆུ་མཛོད་ཅིག་རྒྱག་གི་འདུག་ཟེར་ནས་ང་ཚོ་སྐད་འབོད་བྱེད། བོད་ནང་ལོགས་ལ་མི་མང་ཚོ་ཞུ་སྐུལ་ཞུ་འཐེན་པ་རེད། ང་ཚོ་དེ་བ་ལས་འཛམ་བུ་གླིང་ནང་ལོགས་ལ་ཡ་གོ་རྟོགས་སྤེལ་ཡག་གི་ཆེད་དུ་འདི་བྱས་པ་རེད། That's just one among the 13 dams they are planning on Yangtze before it flows into China. འདི་ད་ upstream Yangtze ནང་ལ་ག་རེ་ཟེར་འདི་ལབ་ཀྱི་ཡོད་རེད། དེ་བྱེད་དུས་ཌེམ་མང་པོ་ཞེ་པོ་ཅིག་རྒྱབ་ཀྱི་ཡོད་དུས་ཙམ་པ་ད་ all these countries, downstream countries are suffering because China does not share any hydrological data with any of its downstream countries. Forget about water sharing treaties. ཆུ་བགོ་བཤའ་རྒྱབ་ཡ་དང་ཅིག་བྱེད་ཡ་ད་ཕར་བཞག་ཁོང་ཚོས་ཀྱིས་ཨ་ནི་ཆུ་ག་ཚོད་ཡོད་མེད་ལབ་ཀྱི་ཡོད་མ་རེད། So when China dries up, ཨ་ནི་ཁོང་ཚོས་ཆུ་བཀག་བཞག་གི་ཡོད་རེད། ཡ་བཀག་ནི་ཨ་ནི་འོག་ལ་ཆུ་འགྲོ་བཅུག་གི་ཡོད་མ་རེད། There will be drought in the downstream countries. ཆུ་ཉུང་དྲགས་དུས་བཀག་བཞག་གི་ཡོད་རེད། ད་ཆུ་མང་དྲགས་དུས་གློད་བཞག་གི་ཡོད་རེད། ཡང་ཕ་ལཌ་བྱེད་ཀྱི་ཡོད་རེད། རེད་བ། འདི་བྱེད་དུས་ཙམ་པ་ a lot of people's livelihood in these countries are changing because of China's control of Tibet's water. རེད་བ། འོ་འདུག་ཕྱིན་རེད། ད་དེ་ནས་ག་རེ་འདུག་འདི་བྱས། འདི་ད་འདི་ནང་འགྲེལ་བཤད་རྒྱག་ཡ་དེ་ཆུ་10 major rivers ལབ་ཡ་འདི་ཁ་སང་ICT་གི་ད་ལྟ་ hydropower project dams in Tibet ལབ་ཡ་འདི་ཉམས་ཞིབ་ཅིག་བྱས་ཡོད་རེད། ICT་Germany་གི་བྱས་ནི་ད་ལྟ་ICT་གི་ད་ཁ་སང་ཟླ་ཉིན་དེ་བ་ཅིག་རི་ལིས་བྱས་པ་རེད། རི་པོར་ཊི་དེ་རི་ལིས་བྱེད་དུས་ཙམ་པ་ད་འདི་ནང་ལ་ ཌེམ་ཀ་ལར་ལ་བལྟས་ནས་པོ་རོ་པོ་སི་བྱས་བཞག་ནག་པོ་འདི་ཚོ་དང་མ་འོངས་པ་རྒྱབ་ཡག་གི་འཆར་གཞི། ཨ་ནི་འདི་ག་རེ་ཟ་འདི་སེར་པོ་འདྲ་བོ་འདི་ད་ལྟ་རྒྱབ་ཡག་གི་གྲ་སྒྲིག་བྱེད་བཞིན་པ། ཨ་ནི་དེ་ཚོ་གྲས་ཀ་འདི་རྒྱབ་བཞིན་པ། ཨ་ནི་དམར་པོ་འདི་ག་དམར་ནག་འདི་རྒྱབ་ཚར་བ་འདི་ག་འདི་ད་བཤད་ཡོང་གི་འདུག་དེ་བྱེད་དུས་ཙམ་པ་ལ་ཡང་ཁོང་ཚོས་ཀྱི་གྲངས་ཀ་བཤད་ཡོང་དུས་ཙམ་པ་ད་ལྟ་ཧའི་ཌྲོ་པ་ཝར་193། ཨ་ནི་ཁོང་ཚོས་ཤེས་པ་ལ་ཡང་ཨ་ནི་ཌེམ་ཁོ་རང་ཧའི་ཌྲོ་པ་ཝར་པྲོ་ཇེཀ་ཆུ་གི་གློག་བཟོ་ཡ་གི་འདི་193ཐམ་པ་འདུག་ད་དུང་མ་ཤེས་པ་ཨ་ནི་ག་ཚོད་ཡོད་སྲིད་ཀྱི་རེད། འདི་སྒང་ལ་བསྣན་པ་ཡིན་ན་ཨ་ནི་བོད་ཀྱི་ཆུ་འདི་རྒྱ་ནག་གིས་ག་ཚོད་བཀག་གི་ཡོད་མེད། ག་ཚོད་བེད་སྤྱོད་བཏང་གི་ཡོད་མེད། འོ་འདི་ག་འདི་ཤེས་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་ན་ད་ལྟ་འོག་དེ་ལབ་ཡ་དེ། We still don't know how many more exist and the real figure might be more than 300. 300ལྷག་ཅིག་བོད་ཀྱི་ཆུ་ད་མི་འདྲ་མི་འདྲ་སྒང་ལ་ཡ་ཆུ་མཛོད་མི་འདྲ་མི་འདྲ་300དེ་ལས་ལྷག་ཅིག་བརྒྱབ་ཡོད་པའི་གནས་སྟངས་ཅིག་ཨ་ནི་ཁ་སང་ICTགི་སྙན་ཐོ་ནང་བཏོན་ཤག་འོ་འདུག་བྱས་ནི་འདུག་ཅི་རེད། ད་འདི་མཉམ་དུ་བཤད་ཡོང་དུས་ད་ལྟ་ང་ཚོ་geopolitical importanceབཤད་ཡོང་དུས་ཙམ་པ་ད་ད་ལྟ་བོད་ཀྱི་ཆགས་སྟངས་ཀྱི་སྐོར་ནས་ཚང་མ་བཤད་ཡོང་གི་འདུག་བ། Environmental importanceབཤད་ཡོང་དུས་ཙམ་པ་ལ་ཨ་ནི་ཆུའི་གི་རྒྱུག་ཆུ་རྒྱུག་སྟངས་ཚོའི་ཐོག་ནས་བཤད་ཡོང་གི་འདུག་བ། འདི་དང་མཉམ་དུ་ཨ་ནི་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་འདྲ་བོ་བྱས་ན་ད་སྤུ་གུ་ཆུང་བ་ཚོ་ད་ཞེ་དྲག་མགོ་ཚོས་མདོག་ཁ་པོ་མ་རེད། དེ་ཡིན་ནའི་རྒན་པ་ཚོ་ཡིན་ན་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཏན་འབེབས་ཀྱི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་རེད། རེད་བ། དབུ་མ་ཟེར་དུས་middleལབ་ཀྱི་ཡོད་རེད། རེད་བ། དབུ་མ། Middle way approachལབ་ཀྱི་འདུག་བ། Middle way policyལབ་ཀྱི་ཡོད་རེད། So when we say དབུ་མ, when we say middle, then there has to be polarities. མཐའ་ཟེར་མཁན་དེ་དགོས་རེད་བ། དཀྱིལ་ལ་ནི་རྒྱ་ཅོག་དེ་དཀྱིལ་འདི་རེད་ལབ་ན་རྒྱ་ཅོག་གི་མཐའ་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་ཨ་ནི་དབུ་མ་ཟེར་དུས་ཙམ་པ་ལ་ཡ་དཀྱིལ་གཞུང་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་མཐའ་གཉིས་དེ་ནང་གཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དབུ་མའི་ལམ་དབུ་མའི་ལམ་ལབ་དུས་རང་བཙན་དང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ཞེ་དྲག་བཤད་ཆོག་གི་མེད་པའི་གི་རྣམ་པ་འདྲ་བོ་དེ་མ་རེད། དེ་ང་ཚོ་བུ་སྟོག་ཁྲ་རེད། རེད་བ། དེ་མ་རེད། དེ་བཤད་ཆོག་གི་རེད་བ། བོད་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་ང་ཚོས་བཤད་དགོས་རེད་མ་གཏོགས་གཅིག་གི་གཞན་པ་བཤད་མཁན་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ག་འདྲས་རེད་ལབ་ན། རྒྱ་ནག་གི་ལོ་རྒྱུས་ཀྱི་རིམ་པ་གཅིག་དང་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་རིམ་པ་གཅིག་འདུག་བྱས་ནས་ཕར་ཚུར་བསྡུར་བ་ཡིན་ན། ཨ་ནི་རྒྱ་ནག་རྒྱ་ནག་གིས་ཟིན་བསྡད་པ་དང་བོད་བོད་ཟིན་བསྡད་པའི་གི་སྒྲུང་འདི་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། འདི་བྱས་ཙང་རང་བཙན་བོད་པའི་སྤྱི་ཚོགས་ནང་ལ་རང་བཙན་རྩོད་མཁན་ཡིན་ཟེར་ལབ་པ་ཡིན་ན་རང་བཙན་རྩོད་ཆོག་གི་རེད་ཟེར། ཐོབ་ཐང་ཡོད་རེད། ག་རེ་ཟེར་ན་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་ཡ་འདི་རེད། རེད་བ། འདི་མཐའ་གཅིག་རེད། ད་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་མཐའ་གཅིག་པོ་ལ་རི་ཊི་གཅིག་བྱས། ད་པོ་ལ་རི་ཊི་གཞན་པ་འདི་ཨ་ནི་བོད་འདི་རྒྱ་ནག་གིས་བཙན་འཛུལ་བྱས་ནས་ད་ད་ལྟ་གཉའ་གནོན་བཤུ་གཞོག་འོག་ལ་ཡ། རེད་བ། Occupied Tibet under a very repressive Chinese government. That is the other end. ད་འདི་གཉིས་གཉིས་ལ་རེ་ཀོག་ནི་ཤན་ཅིག་དགོས་ཀྱི་འདུག If there is no recognition to the polarities, then there is no value for middle way. དབུ་མ་ལ་ཡང་རིན་ཐང་དེ་ཡོང་གི་མི་འདུག་བ། དབུ་མ་ལ་ཆེ་མཐོང་དེ་ཡོང་གི་མི་འདུག་བ། བྱས་ཙང་ང་ཚོ་ད་ལོ་གཉིས་ལྷག་ཞིག་དཀའ་ལས་བརྒྱབ་ནས་ཨ་མི་རི་ཀའི་གཞུང་ནང་ལོགས་Resolve Tibet Actལབ་ཡ་དེ་པཱས་བྱས་ཐུབ་ནས་འདིའི་ནང་ལོགས་ལ་ཨ་ནི་དོན་དག་བཞི་ལབ་ཡོད། གཅིག་དེ་ཨ་ནི་Tibet is yet an unresolved problemལབ་ཡ་དེ་རེད། ད་རྒྱ་མི་གིས་དེ། China always says there is no Tibet problem, it's resolved. རེད་བ། So the US government is saying it is yet an unresolved problem and it should be resolved under international law. འདི་བཤད་ཀྱི་ཡོད་རེད། གཉིས་པ་འདི། The Tibetan people have the right to self-determination. Self-determination is enshrined in international law, not autonomy, right? འོ་འདི་འདྲའི་གི་གནས་སྟངས་ཡོད། ད་this is very much in line with the UN resolution of 1961, where the United Nations decided the Tibetan people have the right to self-determination. འོ་འདི་འདྲའི་གི་སྐད་ཆ་ཡོད་རེད། ད་ང་ཚོ་དེ་བོད་ཀྱི་ད་འདི་ངས་འདི་ཚང་མ་འདུག་བཞིན་འགྲོ་གི་མེད། What ང་ཚོས་འདི་སུ་ཇེ་སི་བྱས་ཏེ་ཁ་སང་སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད། དེ་མའི་ཁལ་ཝན་ཝོལ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་ཡོང་དུས་ཙམ་པ་ལ། མའི་ཁལ་ཝན་ཝོལ་གྱི་དེབ་བྲིས་བཞག་ཡོད། འདི་ཁ་སང་སྔོན་མ་ཨ་མི་རི་ཀའི་གི་ཨེ་ཌི་ཤན་འདི་ལ་Tibet Brief 2020ཟེར་དེབ་འདི་རེད། And the same version ད་ལྟ་ཨིན་ཌི་ཡ་ལ་པབ་ལི་ཀེ་ཤན་བྱས་ཡོད་རེད། རྒྱ་གར་ལ་པབ་ལི་ཀེ་ཤན་ཅིག་འདི་ནང་ལ་Tibet Explainedལབ་ནི་ག་རེ་ཟེར་ན་Tibet Brief 2020ལབ། ཨ་ནི་རྒྱབ་ཤ་འདི་སྒང་ལ་མར་ལྟ་ནི་it's like going to an eye clinic. ར་ཡི་གེ་ཆུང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 ་ཨ་སྒང་ལ་ཆེན་པོ་འདྲ་ཆགས་ནས་བོད་ཀྱི་ལོ་རྒྱུས་གསལ་པོ་མེད་པ་བྱས། ཁོ་རང་བསམ་བློ་ཞེ་པོ་བཏང་པའི་སྐད་ཆ་རེད། བོད་ཀྱི་ལོ་རྒྱུས་བར་བར་གསལ་པོ་མེད་རྒྱུ་དེ་ད་གསལ་པོ་བཟོས་ཡིན་ཟེར་ཡ་དེ་འདུག་བྱས་རེད། དེ་ཡིན་ནའི་འདི་ལ་འགྲེལ་བཤད་མང་པོ་ཞིག་བརྒྱབ་བསྡད་དགོས་འདུག་འདི་ལ་རོགས་པ་བྱེད་ཡ་དེ་NEDཁོང་ཚོས་ད་ལྟ་པད་མ་ལགས་ཁོང་ཚོ་དེ་ཞུ་འདུག་ཨང་། NEDགིས་ཁོ་རང་དེ་རི་སར་ཆི་བྱེད་ཡ་ལ་འགྲོ་སོང་མང་པོ་བཏང་ཡོད་རེད། ད་ཁོ་རང་གིས་རི་སར་ཆི་བྱས་བཞག་ཡོད་དེ་ང་ཚོས་བེད་སྤྱོད་ཡག་པོ་བཏང་གི་ཡོད། ག་ས་འགྲོ་སོང་མང་པོ་བཏང་བ་རེད། ཉམས་ཞིབ་མང་པོ་བྱས་པ་རེད། He worked with more than 60, 70 scholars for about 6 years, right, and came out with this book. And if you read this book, then you will be in a position to explain to other people how Tibet was independent or how Tibet is independent under the international law. ར་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་ཨ་ནི་བོད་འདི་རང་བཙན་གྱི་གནས་བབ་ག་འདྲ་ཡིན་མིན་འདི་མའི་ཁལ་གྱི་དེབ་འདི་ཀློག་པ་ཡིན་ན་ཁྱེད་ཚོ་མི་གཞན་པ་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། དེ་ནང་བཞིན་བྱས་ནི་ད་ལྟ་ང་ཚོ་བོད་པའི་གི་ལོ་རྒྱུས་ཉམས་ཞིབ་པ་བྱེད་མཁན་མང་པོ་ཅིག་གིས་དེ་ལབ་ཀྱི་འདུག་བ། པྲོ་ཕེ་སར་ལའོ་གི་དེབ་འདི་ཁུངས་བཙན་པོ་ཞེ་པོ་ཅིག་བཟོས་ཡོད་རེད། ཁོ་རང་གིས། This professor is a Chinese professor. རང་རྒྱ་མི་རེད་ཁོ་རང་། ཁོ་རང་སྔོན་མ་ཆུང་དུས་སྐབས་ལ། When he was younger, during his university days, he used to keep hearing that China keeps saying, "Oh, Tibet has been part of China since ancient times." གནའ་རབས་ནས་བྱས་ནས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་སྔོན་མ་སློབ་གྲྭ་འགྲོ་དུས་ལབ་བསྡད་ཀྱི་ཡོད་རེད་ཁོ་ཚོ། ད་ཡིན་ནའི་ཁོ་མཐོ་སློབ་ལ་འགྲོ་དུས་ཙམ་པ་ལ། And then he gets to hear that Chinese government is asking every other government to say that Tibet is part of People's Republic of China. So he started thinking as to why Chinese government is saying that. བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ཡིན་ན། ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་དགོས་ཀྱི་ཡོད་རེད་ལབ་དེ་ཁོ་རང་གི་བསམ་བློ་ཞེ་པོ་ཅིག་འཁོར། ཨ་ནི་ཁོ་རང་མི་ཚེ་གཅིག་པྲོ་ཕེ་སར་བྱས་པ་རེད་དེ། ཁོ་རང་ད་བགྲེས་ཡོལ་ཐོན་ནས་ཨ་ནི་དེབ་འདི་བྲིས་པ་རེད། དེབ་འདི་བྲིས་སྟངས་དེ་བྱུང་རབས་ཀྱི་བྲིས་སྟངས་ནང་བཞིན་བྲིས་ཡོད་མ་རེད། རྩོད་པ་རྒྱབ་སྟངས་རང་རེད། རྒྱ་ནག་གི་གཞུང་ཁོ་རང་ཚོས་ཀྱི་ད་ལྟ་འདི་ནང་ང་ཚོ་དེ་ཡོན་དང་ད་སོང་དེ་ད་ཕར་བཞག་ནས་འགྲིག་གི་འདུག་སོང་སྐབས་ལ་ང་ཚོ་ད་བཙན་པོའི་རྒྱལ་རབས་ཀྱི་མཇུག་སྒྲིལ་བའི་སྐབས་དེ་བ་རེད། ཨ་ནི་དེ་ནས་ཡོན་དང་མིང་དང་ཆིང་ཟེར་ཡ་ཚོ། ཨ་ནི་ཡོན་དེ་གས་དེ་སོག་པོ་རེད། They are Mongols. རེད་བ། ཡོན་ཟེར་ཡ་དེ་རྒྱ་མི་རྒྱ་ནག་ཁོ་ཚོས་རྒྱ་ནག་ཚེ། བོད་དང་སོག་པོ་གཉིས་འབྲེལ་བ་སྔོན་ལ་ཆགས། ཨ་ནི་གཞི་ནས་ཨ་ནི་ཀུབ་ལའི་ཁཱན་གྱི་དུས་ཚོད་ལ་རྒྱ་ནག་ཕར་དབང་བསྒྱུར་བྱས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་བོད་དང་སོག་པོ་འབྲེལ་བ་སྔོན་ནས་ཡོད་པ་རེད། རྒྱ་ནག་རྗེས་ལ་སོག་པོས་དབང་བསྒྱུར་བྱས་རྗེས་ཨ་ནི་བོད་དང་འབྲེལ་བ་ཆགས་བཞིན་ཡོད་ཅིག་རེད་མ་གཏོགས་ཅིག་གིས་འདི་1270་འདི་ནང་1279་ལབ་ཀྱི་འདུག་བ། ད་འདི་ཝར་ཤུན་ཏོག་ཙམ་མ་འདྲ་ཞིག་བྱུང་གི་འདུག་མང་ཆེ་བ་ཞིག་ནང་ལ་1271་ཡོང་གི་འདུག up to ཨ་ནི་1368་བར་དུ། འདི་ཡོན་རྒྱལ་རབས་ཟེར་ཡ་དེ་རེད། དེའི་བར་ལ་ང་ཚོ་བོད་ཟིན་ཡ་དེ་ཨ་ནི་ས་སྐྱ་པ་ཟིན་བསྡད་པ། དཔལ་ས་སྐྱ་པའི་གི་གཞུང་ཟིན་བསྡད་ཡོད་རེད། དཔོན་ཆེན་ཟེར་ཡ་གི་ལམ་ལུགས་ཚོ་དཔལ་ས་སྐྱ་པའི་སྐབས་ལ་བྱུང་བ་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ཡང་ཆོས་རྒྱལ་འཕགས་པའི་སྐབས་ལ་བྱུང་བ་རེད། ཨ་ནི་དེའི་འོག་དེ་ལ་མིང་ཌའི་ནེ་སི་ཊི་དེ་1368་ནས་1644་བར་དུ་རེད། དེའི་བར་དེ་ང་ཚོ་བོད་ནང་ལོགས་ཕག་མོ་གྲུ་པ་བྱུང་བ་རེད། རིན་སྤུངས་པ་བྱུང་བ་རེད། སྡེ་པ་གཙང་པ་བྱུང་བ་རེད། ལོ་300་སྐོར་ཅིག་དེ་ནས་1644་ནས་བྱས་ནས་1911་བར་དུ་ཨ་ནི་ཆིང་ཌའི་ནེ་སི་ཊི་ཟེར་ཡ་དེ། ཆིང་དེ་ག་དེ་མན་ཇུ་རེད། They are not Chinese. རེད་བ། ཁྱེད་ཚོས་ངས་བརྙན་སྐོར་ནས་ལབ་ཀྱི་ཡོད། If you watch kung fu movies, Chinese kung fu movies, most of the protagonists are all Chinese. རེད་བ། ཨ་ནི་antagonists are all Manchus. མན་ཇུ་དེ་ག་དེ་དྲག་པོ་རེད། ད་ཁོ་ཚོ་རྩིས་སྟངས་བྱས་པ་ཡིན་ན། ཡིན་ནའི་ད་ཁོ་ཚོའི་གི་གཞུང་ཡིན་ལབ་ཀྱི་ཡོད་རེད་བ། ཨ་ནི་མིང་ཟིན་པའི་སྐབས་ད་ང་ཚོའི་དུས་ཚོད་དེ་མར་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་དེ་ནས་དབྱེ་བ་འདྲ་བོ་བྱེད་ཡོད་རེད། དེ་མ་གཏོགས་ཆིང་དེ་1644་ནས་1941་བར་དུ་ཟིན་པ་འདི་ལ་ཁྱེད་རང་ཚོ་བོད་པའི་དུས་ཚོད་འདི་ལ་ལྟ་དང་། རྒྱལ་བ་སྐུ་ཕྲེང་ལྔ་པའི་གི་1642, 2 years before the Qings took over the Mings, right? The fifth Dalai Lama had become this temporal and spiritual leader of Tibet in 1642, 2 years before that, right? དེ་ཡིན་དུས་1642་ནས་ད་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་སྐུ་ཕྲེང་རིམ་བྱོན་གྱིས་བོད་དེ་འཛིན་སྐྱོང་གནང་ནས་ཡོང་བ་རེད་བ། ད་འདི་གི་ད་ལྟ་པྲོ་ཕེ་སར་ལའོ་གི་འདི་ནང་ལོགས་ལ་ཨ་ནི་ཆིང་གི་དུས་ཚོད་དེ་ལ་ཁོ་རང་ཚོས་ཀྱི་Imperial Chinese Records ནང་ལོགས་ལ་གང་ཡོད་པ་འདི་གཞི་བཞག་ནས་སྤོ་ལགས་ཀྱིས་ཁུངས་སྐྱེལ་དུས་ཙམ་པ་རྒྱ་ནག་གཞུང་གིས་བོད་ལབ་མཁན་དེ་ད་རྒྱ་ནག་གོང་མ་ཚོ་གི་ལོ་རྒྱུས་ལ་བལྟས་པ་ཡིན་ན་བོད་ཟེར་ས་ཆ་དེ་རྒྱ་ཁོངས་ལ་དུས་ནམ་ཡང་བརྩིས་མི་འདུག་ཟེར་ལབ་ཡ་དེ་ཁོ་རང་གི་དེབ་དེ་ནང་ལབ་ཀྱི་ཡོད་རེད། དེབ་དེ་གཉིས་གཉིས་ཀ་ལ་ཡང་རྒྱ་ནག་གཞུང་གིས་ད་ལྟ་བར་དུ་ལན་རྒྱབ་ཐུབ་ཡོད་མ་རེད། བྱས་ཙང་ང་ཚོས་ད་ལྟ་བོད་རང་བཙན་ཡིན་པའི་གི་གནས་བབ་དེ་ཚོ་བཤད་དགོས་ཡ་དེ་ད་ལྟའི་བཀའ་ཤག་སྐབས་16་གི་ཐབས་ཇུས་ཅིག་བསྒྲིགས་ནས་ཨ་ནི་རྒྱུ་མཚན་བཞི་ལ་བལྟས་ནས་བྱས་པ་རེད། རྒྱུ་མཚན་གཅིག་དེ་ག་རེ་ཟེར་ན། We have to send a clear message to the Chinese government that Tibet was never part of China. རྒྱ་ནག་གཞུང་ལ་ཡང་ང་ཚོ་དེ་ཁ་གསལ་པོ་བྱས་ནས་གོ་བརྡ་ཞིག་སྤྲད་དགོས་ཀྱི་ཡོད་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ། International community ལ་ག་རེ་ཟེར་ན། International community keeps repeating what the Chinese government want ask them to say, that Tibet is part of PRC. རེད་བ། དེ་བཞིན་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ལ་ད་ང་དེ་འདྲ་རྒྱལ་ཁབ་མང་པོ་ཅིག་ལ་འགྲོ་གི་ཡོད་རེད། དེབ་དེ་གཉིས་འཁྱེར་ནས་འགྲོ་གི་ཡོད་རེད། ངས་ང་ཚོ་བོད་པའི་ལོ་རྒྱུས་མང་པོ་ཡོད་རེད། ད་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་དེ་ནས་མ་དཔེ་མང་པོ་ཡོད་རེད། ཡིན་ནའི་དེ་ཚོ་ང་ཚོ་འཁྱེར་འགྲོ་གི་ཡོད་མ་རེད། ད་ ནུབ་ཕྱོགས་མི་གིས་བྲིས་རྒྱུ་དང་རྒྱ་མི་རིགས་གཅིག་གིས་བྲིས་བཞག་རྒྱུ་ཡིན་ན་རྩོད་པ་རྒྱག་ཡ་ཡོད་མ་རེད་བ། བྱས་ཙང་ངས་ཕྱི་སྲིད་ལས་ཁུངས་ཚང་མ་ལོག་ལ་ད་ཁྱེད་རང་ཚོ་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱ་མིས་ལབ་པ་ནང་བཞིན་བྱས་ནས་ལབ་ཀྱི་འདུག་བ། ཡིན་ནའི་ཁྱོད་ཚོས་འདི་ལབ་པ་ལ་བོད་ཀྱི་ལོ་རྒྱུས་ལྟ་མྱོང་བས། ད་འདི་ཀློག་ཟེར་ལབ་ཀྱི་ཡོད་བ། དེབ་དེ་ཚོ་ཀློག་བྱས་ཨ་ནི་ཐག་གཅོད་ཞུ། འདི་མ་གཏོགས་གཅིག་གིས་ཨ་ནི་རྒྱ་ནག་གཞུང་གིས་གང་ལབ་ལབ་དེ་ཚོ་བཤད་བསྡད་པ་ཡིན་ན་ཨ་ནི་ཁོང་ཚོ་རྒྱ་ནག་གི་ཕྱོགས་ཆགས་འགྲོ་གི་འདུག་ཁ་ཤས་ཀྱིས་ང་ཚོ་ནིའུ་ཊྲལ་ཡིན་ཟེར། How come you become neutral when you have already made the statement that Tibet is part of PRC? ནིའུ་ཊྲལ་ཆགས་ཀྱི་མི་འདུག་བ་ཟེར་ལབ་ཀྱི་ཡོད། འདུག་བྱས་ནས་དེབ་འདི་གའི་འདི་ད་ང་ཚོ་ཁྱེར་བྱས་རྒྱལ་སྤྱིའི་སྤྱི་ཚོགས་ནང་ལབ་ཀྱི་ཡོད་རེད། གཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་གཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། If you keep repeating the statement that Tibet is part of PRC, then you are going against international law. ད་ཡང་འདི་ཨིན་ཊར་ནེ་ཤ་ནལ་ལོ་ག་འདྲས་འགལ་གྱི་ཡོད་རེད་དེ་འགྲེལ་བཤད་རྒྱག་དགོས་རེད་བ། So Tibet's invasion happened in 1950, and then we were forced to sign under the threat of war that if we don't sign the 17-point agreement, then we will be invaded violently and a lot of people will die. So that's why we were forced to sign. So under international law, any agreement, any ག་རེ་ཟེར་དགོས་རེད། deal by force cannot be considered legal. ཁྲིམས་མཐུན་བརྩི་གི་མ་རེད། གཉའ་གནོན་བཤུ་གཞོག་དང་དཔུང་ངོམ་བྱས་ཨ་ནི་དྲག་པོའི་དཔུང་ངོམ་ཡ་དེ་འདྲས་བྱས་ནས་བྱས་བཞག་པ་འདི་བྱས་ཙང་ད་ད་ལྟའི་དུས་ཚོད་ལ་བལྟས་པ་ཡིན་ན། Invasion of Ukraine by Russia is same as invasion of Tibet by China. The only difference is there is 74 years difference. ལོ་74སྔོན་ལ་བོད་ལ་བྱུང་བ་རེད། ད་འདི་2024ནང་བྱུང་བ་རེད། ད་ལྟའི་2025ནང་འགྲོ་བསྡད་ཀྱི་ཡོད་རེད་བ། ག་ས་ད་ལོ་73་74སྔོན་ལ་ཡང་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་། There is only one international law. Right, the modern concept of nation state came about only after Second World War and the formation of United Nations. མཉམ་འབྲེལ་རྒྱལ་ཚོགས་ལབ་ཡ་དེ་བཙུགས་ནས་ཨ་ནི་རྒྱལ་ཁབ་ལབ་ཡ་དེ་གི་ངོ་བོ་ག་རེ་རེད། རྒྱལ་ཁབ་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད། གཅིག་རེད་གཉིས་རེད། So modern nation state ལབ་ཡ་དེ་ཚོ་དེའི་སྐབས་ནས་གཞི་ནས་གསལ་པོ་ཆགས་རེད་མ་གཏོགས་གཅིག་གི་གཞན་པ་ཨེ་ཤེ་ཡ་གི་འགྲོ་སྟངས་ཁ་ཁ་རེད། ཡོ་རོབ་འགྲོ་སྟངས་ཁ་ཁ་རེད། འཛམ་བུ་གླིང་གཞན་པ་གི་སོ་སོ་སོའི་གི་འགྲོ་སྟངས་ཅིག་འགྲོ་བསྡད་ཡོད་རེད་བ། འོ་འདུག་ཟེར་དུས་ཨ་ནི་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་འགྲེལ་བཤད་གཅིག་འདི་རྒྱབ་ཀྱི་ཡོད་རེད། ཁྱེད་རང་ཚོ། If you keep repeating the statement that Tibet is part of PRC, then you are going against international law ཟེར་གཅིག་བྱས། གཞན་པ་གཅིག་འདི། On the one hand, they keep saying Tibet is part of PRC.